ཨོ་ལགས་སོ། ལམ་ཁ་ཅན་གྱི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། དེ་ནས་ད་ད་རེས་གཙོ་བོ་དེ་ཨ་ནི་ལམ་ཁ་གི་ཚོགས་གཙོ་མཆོག་ལ་ཨ་ནི་བཀའ་འཁྲོལ་ཞུ་ཡ་ལ། ད་སང་ཉིན་ང་ཡང་ཅིག་དུས་ཚོད་སྒང་ནས་འགྲིག་མ་འགྲིག་ཅིག་ཆགས་ཀྱི་འདུག་དེ་འདྲའི་སྒང་ལ་ད་གཟའ་པ་སངས་ཀྱི་ངོ་སྤྲོད་དེ་ད་ད་རེས་ངོ་སྤྲོད་ཅིག་བྱ་གི་ཡིན། ཨ་ནི་དེ་ལ་བཀའ་འཁྲོལ་གནང་རོགས་གནང་ཞུ་ཡ་ཡིན། འོ་ད་དེ་ནས་ད་དེ་རིང་ངོ་སྤྲོད་བྱེད་ཡ་དེ་ཨ་ནི་དབང་པོ་བཞི་པ་གི་ལེའུ་དྲུག་པའི་ནང་གསེས་བཞི་པ་གི་ནང་གསེས་གསུམ་པ་དེ་རེད། ད་གོང་ནས་རྩོམ་པ་པོ་ག་དོན་ཚན་ག་ཁ་ག་དོན་ཚན་གསུམ་ཡི་ཡོད་ནང་གི་ག་བ་དེ་རེད། ད་དོན་ཚན་ག་བ་དེ་གི་བརྗོད་བྱ་དེ་ད་གོར་ཁ་གི་ངོ་མ་བཀྲ་ཤིས་ལྷུན་པོ་ནས་འཕྲོག་བཅོམ་གྱི་སྐབས་སུ་ཨ་ནི་འཕྲོག་བཅོམ་གྱི་རྒྱུ་དངོས་དེ་ཚོ་ཨ་ནི་ཕྱིར་ར་སྤྲད་སོང་ཟེར་ཡ་དེ་གི་ད་དོན་དངོས་དང་དེ་དངོས་ཡོད་གནས་ཚུལ་ག་འདྲ་ཅིག་ན་དེའི་སྐོར་རེད། དེ་ནས་ལུང་འདྲེན་15ནས་ལུང་འདྲེན་17གྱི་བརྗོད་བྱ་གཙོ་བོ་དེ་མར་མདོར་བསྡུས་ཅིག་ངོ་སྤྲོད་བྱེད་ཡ་རེད་ཤག་ད་ཁོང་གཤམ་དུ་ཨ་ནི་ལུང་འདྲེན་15པ་གིས་ག་རེ་བསྟན་གི་རེད་ཟེར་ན། ད་དམག་འཁྲུག་དང་པོ་བྱུང་བའི་སྐབས་སུ་ཨ་ནི་ཆན་ལུང་གིས་ད་ལྟ་གོར་ཁ་གི་དམག་གིས་ཨ་ནི་བཀྲ་ཤིས་ལྷུན་པོ་འཕྲོག་བཅོམ་བྱེད་ཡ་དེ་ཧ་གོ་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་ཁོ་རང་གིས་ཨུ་སྟོད་བྱས་ནས་རྦད་དེ་ད་ཅིག་དགྲ་བོ་ཕྱོགས་ལ་ཉེས་པ་གཏོང་གི་ཡིན། ཉེས་ཁྲིམས་གཅོད་གི་ཡིན་ཟེར་ཡ་དེ་འདྲ་མང་པོ་བཤད་ཡོད་རེད། ཡིན་ན་ཡང་ད་དམག་འཁྲུག་གི་མཇུག་ཙམ་ལ་སླེབས་ཡོང་དུས་སྒང་ལ་ཨ་ནི་ད་ལུང་འདྲེན་16 17གྱི་ནང་ལོགས་ནས་ཅིག་བསྟན་ཡོད་རེད་ཟེར་ན། ཆན་ལུང་གོང་མ་གི་དོན་ཚན་དང་པོ་ད་ག་རེ་བསྟན་ཡོད་རེད་ཟེར་ན། ད་གོར་ཁ་གི་རྒྱལ་པོ་གཙོས་ཀྱི་འགོ་ཁྲིད་དེ་ཚོ་ལ་ཨ་ནི་ཉེས་ཆད་བཏང་མི་ཕོད་པ་མ་ཟད། ཨ་ནི་ཆེད་དུ་ཨ་ནི་གཞན་འོག་གི་ད་བློན་པོ་དེ་ཚོ་ལ་བཀའ་གནང་ནས་ག་རེ་བྱེད་དགོས་རེད་ན། ཨ་ནི་གོར་ཁ་གི་རྦད་དེ་ངོ་སོ་སྤྲད་ནས་ཨ་ནི་གཙང་བཀྲ་ཤིས་ལྷུན་པོ་ནས་འཕྲོག་བཅོམ་བྱེད་རྒྱུ་དེ་ཚོ་དངོས་པོ་དེ་ཚོ་ཕྱིར་སྤྲད་ཡ་དེ་ལ་དེ་སྤྲད་དགོས་ཡ་དང་། དེ་ནས་ཨ་ནི་བློན་ཆེན་ཚོ་ག་རེ་བྱེད་དགོས་རེད་དེ། ཕྱིར་རྩིས་སྤྲད་བྱེད་རྒྱུ་གི་དངོས་པོ་འཕྲོག་བཅོམ་བྱེད་རྒྱུ་གི་དངོས་པོ་ཕྱིར་སྤྲད་དུས་སྒང་ལ། དེའི་ནང་ལོགས་ན་ད་ཅ་དངོས་མང་པོ་ཞིག་ཕྱིར་སྤྲད་མེད་ཡ། དེ་ཤེས་རུང་ཨ་ནི་ད་དེ་ལ་ཅང་ག་རེ་ཟེར་དགོས་རེད། དེའི་དངོས་པོ་ད་ཕྱིར་རྩིས་སྤྲད་བྱེད་རྒྱུ་དེའི་ནང་ལོགས་ནས་ད་རྦད་དེ་ཧང་སང་ཡ་གི་ཆད་ལྷག་ཤོར་ཡོད་ཡ། ད་མང་ཆེ་བ་ཅིག་ད་གཤམ་ནས་ཐོན་གི་རེད། བརྒྱ་ཆ་གི་10མི་ད་སྤྲད་ཡོད་མ་རེད། ད་དེ་ཧ་གོ་ནས་ཧ་གོ་རུང་ཨ་ནི་ད་དེ་ལ་ཅང་བཤད་མི་དགོས་ཟེར་དེ་འདྲ་བཤད་ཡོད་རེད་ཟེར། ད་གཉིས་པ་སྒང་ནས། དང་པོ་ད་ཅིག་ག་རེ་ཟེར་དགོས་རེད། གོར་ཁ་གི་ཕྱོགས་ནས་གཙང་བཀྲ་ཤིས་ལྷུན་པོ་གི་དངོས་པོ་འཕྲོག་བཅོམ་བྱེད་རྒྱུ་ཕྱིར་རྩིས་སྤྲོད་བྱེད་པའི་སྐབས་སུ། ད་ཁོ་རང་ཚོ་ཐོག་མ་ཁོ་རང་ཚོའི་སེམས་ལ་ད་དེ་ལ་དཔེ་ཁེ་བཟང་ཟ་ཡ་ཆེན་པོ་ཅིག་ཡོད་ཀྱི་རེད་བསམ་ནས། ཨ་ནི་བཀའ་ག་རེ་བཏང་བ་རེད་ཟེར་ན། ཨ་ནི་རྩིས་སྤྲོད་བྱེད་རྒྱུ་གི་རྒྱུ་དངོས་དངོས་པོ་དེ་ཚོ་པེ་ཅིན་ན་ཕར་སྐྱེལ་ཡོང་ནས་པེ་ཅིན་ནས་ཨ་ནི་ཁོ་ཚོང་སྒྱུར་བྱས་ནས། བཙོང་ནས་ཨ་ནི་དེ་ནས་ད་ཅིག་ཁེ་བཟང་ཟ་རྒྱུ་འཆར་གཞི་ཐོན་ཡོད་རེད། ད་རྗེས་ནས་ཨ་ནི་གོར་ཁ་གི་དངོས་སུ་གཙང་བཀྲ་ཤིས་ལྷུན་པོ་གི་རྒྱུ་དངོས་རྩིས་སྤྲོད་བྱེད་དུས་སྒང་ལ་ཧ་ཅང་གི་ཉུང་ཉུང་ཡིན་ཙང་། ད་ཕལ་ཆེར་ཅིག་ག་རེ་ཟེར། གཏོང་ཕོད་ཆེན་པོ་གི་རྣམ་པ་འདྲ་བོ་བསྟན་ནས་ག་རེ་བྱེད་དགོས་རེད་ཟེར་ན། ད་ཚང་མ་ཕར་བོད་ཕྱོགས་ད་གཙང་བཀྲ་ཤིས་ལྷུན་པོ་བ་སྤྲད་ཤོག་ཟེར་དེ་འདྲ་བྱེད་དགོས་པ་རེད། འོ་ད་ལུང་འདྲེན་15ནས་17གི་བརྗོད་བྱ་གཙོ་བོ་འདྲ་བོ་དེ་འདྲ་ཅིག་རེད། ད་ལུང་འདྲེན་15གི་ཡིག་ཚང་གི་ཁུངས་དེ་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ཤོག་གྲངས་3375ནས་3377། ཆན་ལུང་གོང་མ་ཁྲི་ལོ་57ཟླ་བ་བཞི་བ། ཕྱི་ལོ་1792ཟླ་བ་བཞི་བའི་ཚེས་23ཉིན། ད་གོང་མ་གི་བཀའ་ཅིག་བཀའ་གནང་ཡས་དེ་དེ་རེད་ཤག་དམག་དོན་བློན་ཆེན་སོགས་ལ་ཟེར། ཨ་ནི་ད་སྙན་ཞུ་ཕུལ་བ་ལྟར་ན་ཟེར། ལོ་སྔོན་མ་ཨ་ནི་ཇ་གང་གིས་གཙང་བཀྲ་ཤིས་ལྷུན་པོ་འཕྲོག་བཅོམ་བྱས་པའི་སྐབས་སུ། ཨ་ནི་ཁོ་རང་ཚོ་གི་ད་དཔོན་རིགས་ཆེ་ཆུང་ཆེ་བ་དང་དཔོན་རིགས་ཆུང་བ་དེ་ཚོ་གི་ད་གང་ལྟར་ཀྱང་དཔོན་རིགས་རབ་དང་རིམ་པ་གི་ཨ་ནི་ ད་གཙང་བཀྲ་ཤིས་ལྷུན་པོའི་ནང་ལོགས་ནས་འཕྲོག་བཅོམ་བྱས་ནས་ཐ་ན་དཔེ་དེ་ད་ལྷ་སྐུ་གི་ཁྲ་ལ་སོགས་པ་མཆོད་རྟེན་ལ་དེ་འདྲ་གི་རྟེན་གི་སྒང་གི་ཁྲ་ཚང་མ་ནི་འཕྲོག་བཅོམ་བྱས་ཡོད་རེད། དེ་ནས་གསེར་སྐུ་དང་དངུལ་སྐུ་ལ་སོགས་པ་མང་པོ་ཅིག་འཕྲོག་བཅོམ་བྱས་ཡོད་རེད། ད་མང་ཆེ་བ་དེ་གཙང་བཀྲ་ཤིས་ལྷུན་པོ་གི་ད་རྟེན་རྩ་ཆེན་པོ་དེ་ཚོ་མང་པོ་ཅིག་ཨ་ནི་ད་མང་ཆེ་བ་དེ་འཕྲོག་བཅོམ་བྱས་ཚར་རེད། དེ་འཕྲོག་བཅོམ་བྱས་ཡ་དང་ནི་གཏོར་ཡ་རྩ་གཏོར་བཏང་ཡ་ལ་སོགས་པ་དེ་འདྲ་བྱས་རེད། ད་ཇག་མཁན་ཚོ་དེ་འདྲ་གི་ཧམ་པ་ཚ་བོ་དང་དེ་འདྲ་གི་མ་རབས་ཀྱི་བྱ་སྤྱོད་སྤེལ་ཡ་དེ་ཚོ་ལ་ཨ་ནི་ཉེས་པ་གཏོང་དགོས་རེད། ཉེས་པ་གཏོང་ཡ་མ་ཚད་ད་མ་མོ་ས་ཡི་ཟེར་ཡ་དང་ངེས་པར་དུ་ཨ་ནི་ཁོ་དང་ཨ་ནི་ད་ལྟ་པ་ཏི་བར་ས་ཡི་ཟེར་ཡ་ཁོ་དང་དེ་ནས་ཞྭ་དམར་པ་ལ་སོགས་པ་ཚང་མ་ཨ་ནི་གསོན་བཟང་བྱེད་དགོས་རེད། གསོན་པོ་འཛིན་དགོས་རེད། ཨ་ནི་གསོན་བཟང་བྱས་ནས་ཁྲིད་ན་རྒྱས་ན་ད་གཟོད་ད་མྱི་ཚང་མ་གི་ཅིག་བློ་འདོད་གང་ཡ་དང་ཨ་ནི་ཅིག་སེམས་གི་ད་ག་རེ་ཟེར་དགོས་ནི་ཁོང་ཁྲོ་དེ་ཚོ་སངས་འགྲོ་གི་རེད་ཟེར་དེ་འདྲ་ཞིག་ད་འདི་ནས་མཆན་གཅིག་བཀོད་ཡ་ལ་ད་ལྟ་ཆིང་གི་དངོས་ཁུངས་ལོ་རྒྱུས་ཀྱི་ནང་ལོགས་ལྟར་ན་ཨ་ནི་ད་ལྟ་མ་མོ་ས་ཡི་ཟེར་ཡ་དེ་ཨ་ནི་གོར་ཁ་རྒྱལ་པོ་གི་རྒྱལ་སྲས་ཀྱི་ཨ་ཁུ་ད་རྒྱལ་སྲས་ཀྱི་ཨ་ཁུ་ཡིན་པ། དེ་ནས་པ་ཏི་བར་ས་ཡི་ཟེར་ཡ་དེ་ཨ་ནི་གོར་ཁ་རྒྱལ་པོ་གི་ཨ་ཁུ་ཡིན་པ། ཨ་ཁུ་ཡིན་པ་མ་ཟད་ད་ཁོ་གི་ལྟར་ད་ཚོ་ད་བློན་ཆེན་གི་ཅིག་ཆབ་སྲིད་སྒང་ནས་ཆབ་སྲིད་སྐྱོང་རོགས་བྱེད་མཁན་ཨ་ནི་དེ་འདྲ་གི་བློན་ཆེན་གལ་ཆེན་པོ་དེ་འདྲ་རེད་ཟེར། དེ་ནས་ལུང་འདྲེན་16། ཡིག་ཚང་གི་ཁུངས་དེ་ཨ་ནི་ཆིང་གི་དངོས་ཁུངས་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ། ཤོག་གྲངས་3466། ཆན་ལུང་གོང་མ་ཆན་ལུང་ཁྲི་ལོ་57། ཟླ་བ་8པ། སྤྱི་ལོ་1792། ཟླ་བ་10པའི་ཚེས་12། ད་ཡང་བཀའ། བཀའ་དེ་ནང་ཡང་དེ་དམག་དོན་བློན་ཆེན་ལ་སོགས་པ། དང་པོ། གོར་ཁ་གི་ཨ་ནི་གཙང་བཀྲ་ཤིས་ལྷུན་པོ་ལ་དངོས་པོ་འཕྲོག་བཅོམ་བྱས་ཡ་རེད། ད་ད་ལྟ་འཕྲོག་བཅོམ་བྱེད་རྒྱུའི་དངོས་པོ་དེ་ཚོ་ཕྱིར་རྩིས་སྤྲོད་བྱེད་དུས་སྒང་ལ་དེ་ལ་ད་ཆད་ལྷག་མང་པོ་ཅིག་ལྷོད་འདུག་ཤོར་འདུག་ད་དེ་རྩད་གཅོད་བྱེད་དགོས་པ་མ་རེད། དེ་ནས་ད་དངོས་པོ་དེ་ཚོ་ཡང་བསྐྱར་ཕར་བླ་མ་ད་གཙང་བཀྲ་ཤིས་ལྷུན་པོ་ཟེར་གོ་རེད། བླ་མ་ཁོ་རང་ཚོ་ལ་ཕར་རྩིས་སྤྲོད་བྱས། དེ་ནས་ཕར་པེ་ཅིན་ལ་ད་འཁྱེར་ཡོང་དགོས་པ་མ་རེད་ཟེར་དེ་བྲིས་འདུག་དེ་ནས་ལུང་འདྲེན་17པ་དེ་ཡིག་ཚང་གི་ཁུངས་དེ་ཆིང་གི་དངོས་ཁུངས་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ། ཤོག་གྲངས་3504ནས་3505། གོང་མ་ཆན་ལུང་ཁྲི་ལོ་57། ཟླ་བ་11པ། སྤྱི་ལོ་1793། ཟླ་བ་དང་པོའི་ཚེས་4། བཀའ། དམག་དོན་བློན་ཆེན་སོགས་ལ་བཀའ་གནང་ཡ་ཟེར། ད་དེ། ད་དང་ཐོག་དེ་ཧྥུ་ཁང་ཨན་ལ་སོགས་པ་ཨ་ནི་གོར་ཁ་གི་ད་ཧྥུ་ཁང་ཨན་ལ་སོགས་པ་ལ་ནི་གོར་ཁ་གི་གཙང་བཀྲ་ཤིས་ལྷུན་པོ་འཕྲོག་བཅོམ་བྱེད་རྒྱུའི་དངོས་པོ་ཕྱིར་རྩིས་སྤྲོད་བྱེད་དུས་དེ་འདྲ་སྤྲད་འདུག་དེ་འདྲའི་སྒང་ལ། ད་དེ་རྩིས་སྤྲོད་བྱེད་དུས་སྒང་ལ་ཨ་ནི་སྐབས་དེ་ལ་ཨ་ནི་ད་ལྟ་དམག་དོན་བློན་ཆེན་ལྷན་ཁང་ལ་ཨ་ནི་རྩིས་སྤྲོད་བྱས་ནས་དེ་པེ་ཅིན་ལ་དངོས་པོ་ཚང་མ་ཕར་པེ་ཅིན་ལ་སྐྱེལ་དགོས་ཡ་དེ་འདྲ། པེ་ཅིན་ལ་སྐྱེལ་ནས་ཨ་ནི་དེ་ད་བཙོང་ཡ་ཚོང་སྒྱུར་བྱེད་ཡ་དེ་འདྲ་བྱས་ཡོད་རེད། ཚོང་སྒྱུར་བྱེད་རྒྱུ་གི་དངུལ་དེ་གི་ཨ་ནི་ད་བོད་ལ་བསྡད་མཁན་གྱི་ད་མན་ཇུ་གི་དམག་གི་འགྲོ་སོང་དེ་གཏོང་གི་ཡིན། དེ་ནས། དེ་ནས་ད་གཙང་བཀྲ་ཤིས་ལྷུན་པོ་ལ་གུན་ཅིག་སྐྱོབ་གསོ་གི་ཚུལ་དུ་སྤྲད་རྒྱུ་དངུལ་དེ་ཚོ་ཨ་ནི་ཧྥུ་ཁང་ཨན་བརྒྱུད་ནས་ཕར་རྩིས་སྤྲོད་བྱེད་ཡ་དེ་ཨ་ནི་དེ་ལྟར་ལག་བསྟར་བྱས་ཟེར་དེ་འདྲ་བྱས། ད་ད་རེས་ངོ་མ་དེ་འདྲ་ཙམ་རེད། འཆར་གཞི་བཀོད་པ་རེད། ད་ད་ལྟ་བསམ་བློ་བཏང་ཡིན་ན། གོར་ཁ་གི་ཕྱིར་རྩིས་སྤྲོད་བྱེད་རྒྱུའི་དངོས་པོ་དེ་འཕྲོག་བཅོམ་བྱེད་རྒྱུའི་དངོས་པོ་གི་བཅུ་ཆ་གི་གཅིག་མི་ཐག་ནས་ཕྱིར་སྤྲད་མི་འདུག་ཟེར། ད་དེ་འདྲ་ཆུང་ཆུང་ཙམ་གྱི་དངོས་པོ་དེ་འདྲ་ཆུང་ཆུང་ཅང་གྲངས་ཀ་ཆུང་ཆུང་ཞིག་ཡིན་གང་ལ་དེ་ལ་ད་ང་ཚོ་གིས་ཅིག་ག་རེ་ཟེར་དགོས་རེད། ཅིག་གལ་ཆེན་པོ་བརྩི་དགོས་ཡ་གི་གནད་དོན་ཞིག་མི་འདུག་ཨ་ཟེར། དེ་འདི་གང་ལ། ད་དེ་ཧྥུ་ཁང་ཨན་ལ་སོགས་ལ་བཀའ་བཏང་བ་ནི་དེ་པེ་ཅིན་ལ་སྐྱེལ་མི་དགོས་ཟེར། དེ་ནས་ད་ཡོད་ཡ་གི་དངུལ་སྒོར་དང་། ད་དངུལ་གི་དངུལ་ཆས་དེ་ཚོ་ཚང་མ་ཕར་ ད་པཎ་ཆེན་ལ་ཕར་རྩིས་སྤྲོད་རོགས་གནང་ཟེར། ད་དེ་ངོ་མ་ཡིན་ན་དེ་ཚོང་སྒྱུར་བྱེད་ཡ་ལ་སོགས་པ་དེ་ཚོ་བྱེད་ཡ་རེད་ཟེར། ད་ལྟ་དེ་ཚོང་སྒྱུར་བྱེད་མ་དགོས་པ་བྱས། ཨ་ནི་དེ་ནས་གཙང་ཁྲ་ཆེན་པོ་རྩིས་སྤྲོད་བྱེད་རོགས་གནང་ཟེར། དེ་ནས་ད་གོས་ཆེན་ལ་སོགས་པ་དེ་ཚོ་ཨ་ནི་གཙང་ཁྲ་ཆེན་པོ་མཉམ་དུ་ཨ་ནི་ཕར་གསོལ་རས་གནང་རོགས་གནང་ཟེར། འོ་དེ་འདྲ་བྱས་འདུག་ད་འདི་ན་རྩོམ་པ་པོས་མཆན་གཅིག་བཀོད་འདུག་མཆན་འདི། ད་དབུས་གཙང་ལོ་རྒྱུས་ཟེར་ཡ་དེ་རེད། ད་དབུས་གཙང་通志ཟེར་ཡ་དེ་གི་བམ་པོ་13གི་ནང་ལོགས་ལ། ཨ་ནི་དེ་སྐོར་ལ་ཁ་སྣོན་གྱི་རྒྱུ་ཆ་ཡོད་ཡ་དེའི་ནང་ན་ག་རེ་བཤད་ཀྱི་འདུག་ཟེར་ན། ད་གོར་ཁ་གི་ངོ་མ་བོད་ནས་འཕྲོག་བཅོམ་བྱེད་རྒྱུ་རྒྱུ་དངོས་དེ་ཚོ་ཆན་ལུང་གོང་མ་དང་པོ་བཀའ་བཏང་ནས་དེ་ཚོ་ཚང་མ་བསད་ཡ་གི་དེ་འདྲ་གི་འཆར་གཞི་འཐེན་རེད་ཟེར། ད་དེ་འདྲ་བྲིས་འདུག་ཟེར། ཡིན་ན་དེ་ད་དེབ་དེའི་གི་ནང་ལོགས་ད་ལྟ་གི་འདི་ནི་བསྡུས་བཟོ་ཡོད་གོ་མེད་ཟེར་གི་འདུག་ལགས་སོ། ད་དེ་ནི་ད་ལུང་འདྲེན་15ནས་17བར་དུ་དབྱེ་ཞིབ་རེད་ཤག་དབྱེ་ཞིབ་དེ་ལ་དོན་ཚན་གཉིས་འདྲ་བོ་ཅིག་འདུག་ད་དོན་ཚན་དང་པོ་དེ། ད་ཆིན་སྲིད་གཞུང་གི་གཞུང་འབྲེལ་གྱི་ཨ་ནི་ཡིག་ཆ་དེ་ཚོའི་ནང་ནས་གསལ་བོ་བསྟན་ཡ་ལ། ཨ་ནི་ད་ལྟ་གོར་ཁ་གི་ད་གཙང་བཀྲ་ཤིས་ལྷུན་པོ་ནས་འཕྲོག་བཅོམ་བྱེད་ཡ། ད་གང་ལྟར་དང་བོད་ནས་འཕྲོག་བཅོམ་བྱེད་རྒྱུ་གི་རྒྱུ་རྫས་དེ་ཧ་ཅང་གི་རིན་གོང་ཆེན་པོ་ཡོད་ཅན་གི་རྩ་ཆེན་གི་ད་རྒྱུ་དངོས་པོ་མང་པོ་ཞིག་ཨ་ནི་འཕྲོག་བཅོམ་བྱས་ཡོད་ཡ་དེ་ཁོ་ཡོངས་གྲགས་ཀྱི་ནས་ད་ཤེས་ཡོད་རེད། དེ་ཡིན་པའི་ཆ་ནས་དེ་འདྲ་གི་ད་རྒྱུ་ནོར་ཅིག་རྟེན་དང་དེ་འདྲ་གི་ད་དངོས་པོ་རྩ་ཆེན་དེ་འདྲ་མང་པོ་འཕྲོག་བཅོམ་བྱས་ཡོད་ཙང་། ཨ་ནི་ད་མན་ཇུ་སྲིད་གཞུང་གི་སེམས་པ་ག་རེ་དྲན་རེད་ཟེར་ན། ད་གལ་ཏེ་ད་ཚོ་གལ་ཏེ་གོར་ཁ་གི་དངོས་པོ་ཚང་མ་ཕྱིར་རྩིས་སྤྲོད་བྱས་ཡིན་ན། ཨ་ནི་བོད་ཀྱི་ལག་ནས་ད་ཁ་ཤས་ཅིག་ག་རེ་ཟེར་ཆ་ཤས་ཤིག་ཨ་ནི་ཁོ་རང་ཚོ་གི་བཙན་འཕྲོག་ཅིག་བཙན་པོ་བྱས་ནས་བོད་ཀྱི་ལག་ནས་ལེན་ཡག་གི་ཨ་ནི་དེ་འདྲ་གི་བསམ་བློ་འཁོར་བ་རེད། ད་ཡིན་ན་ཡང་རྗེས་སུ་ཅིག་ད་རྒྱལ་ཁ་ཐོབ་སོང་ནོ་གི་རྒྱལ་ཁ་ལེན་མཁན་གི་ཕྱོགས་ཡིན་ཟེར་མཁན་གི་མན་ཇུ་ཁོ་རང་ཚོ་གི་རང་བསྟོད་བྱས་ཡོད་ནོ། རྒྱལ་ཁ་ཐོབ་སོང་ཟེར་མཁན་གི་མན་ཇུ་གཞུང་ལྟ་བུ་མཚོན་ན། ཨ་ནི་ཁོ་རང་གི་ད་མན་ཇུ་རྒྱལ་ཁབ་འདི་གི་ཨ་ནི་གོར་ཁ་ལ་འཕྲོག་བཅོམ་བྱེད་རྒྱུ་གི་ཨ་ནི་རྒྱུ་དངོས་ཚང་ཅིག་གོར་ཁ་གི་ཕྱོགས་ལ་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཁོ་ད་མན་ཇུ་གི་བྱེད་སྟངས་ཡིན་ན་མན་ཇུ་རྒྱལ་ཁ་ཐོབ་ཁ་རེད་བ། དེ་ནས་གོར་ཁ་ཕམ་ཁ་རེད་བ། ཕམ་ཁ་བྱུང་བ་རེད་བ། དེ་འདྲ་ཡིན་ན་ཨ་ནི་ཅིག་མན་ཇུ་གཞུང་གི་ཕར་གོར་ཁ་ལ་ཅིག་གུན་གསབ་སྤྲད་དགོས་ཡ་དེ་འདྲ་ཅིག་ཡ་བྱེད་ཐུབ་ཡོད་མ་རེད། དེ་མ་ཚད་ད་ལྟ་གི་ད་འཕྲོག་བཅོམ་བྱེད་རྒྱུ་གི་བོད་ནས་འཕྲོག་བཅོམ་བྱེད་རྒྱུ་གི་ད་དངོས་པོ་ནང་ལོགས་ནས་ལའང་བཅུ་ཆ་གི་གཅིག་མཐའ་ཚ་རག་ཡོད་མ་རེད། དེ་ཡིན་པའི་ཆ་ནས་ད་ཐ་ན་དངོས་གནས་དྲང་གནས་བོད་ཀྱི་ལག་ནས་ཨ་ནི་འཕྲོག་བཅོམ་བྱེད་རྒྱུ་གི་བཅུ་ཆ་གི་དགུ་དེ། ཨ་ནི་འཕྲོག་བཅོམ་བྱེད་རྒྱུ་གི་རྒྱུ་དངོས་དེ་ཚོ་ཡང་ཚུར་ད་ལེན་ཐུབ་ཡོད་མ་རེད། ལེན་ཕོད་ཡོད་མ་རེད། ད་འདི་ནི་གསལ་བོ་ཡིན་པ་དེ། ད་ལྟ་ད་འདི་ནི་གསལ་བོ་ཡིན་པ་དེ། ཨ་ནི་ད་ལྟ་གཙང་བཀྲ་ཤིས་ལྷུན་པོ་གི་དངོས་པོ་འཕྲོག་བཅོམ་བྱེད་རྒྱུ་ཕྱིར་རྩིས་སྤྲོད་བྱེད་ཡ་ཡིན་ཟེར་ཡ་དེ་ལ། ཨ་ནི་མན་ཇུ་རྒྱལ་ཁབ་ཀྱི་ངོ་སོ་སྲུང་ཡ་གི་གོ་སྒྲིག་ཙམ་མ་གཏོགས་ཨ་ནི་དོན་དག་ཆེན་པོ་ཅིག་མ་རེད་ཟེར་དེ་རེད། ད་གཉིས་པ་སྒང་ནས་ད་མྱི་ཁ་ཤས་འདི་འདྲ་དྲན་གི་རེད་ཟེར། འདི་འདྲ་བསམ་གི་རེད་ཟེར། དེ་ད་ཆིན་བཙན་རྒྱལ་གི་ཨ་ནི་ཕམ་པར་བཟོ་རྒྱུ་གི་ཨ་ནི་དགྲ་བོ་དེ་ལ་ཨ་ནི་གུ་ཡངས་བྱེད་ཡ་དང་ཨ་ནི་གུ་ཡངས་བྱེད་རྒྱུ་གི་རྣམ་པ་ཅིག་མ་རེད་པས་ཟེར། དེ་འདྲ་བྱས་ན་ཡག་པོ་ཡོད་མ་རེད་པས། དེ་ཧྲ་གི་མོ་ཟེར། དེ་འདྲ་བཤད་སྲིད་གི་རེད་ཟེར། ཡིན་ན་ཡང་ད་ང་ཚོས་གཤམ་ནས་ཨ་ནི་ མན་ཇུ་སྲིད་གཞུང་གིས་ཨ་ནི་བོད་རིགས་སྤུན་ཟླ་ད་གི་འདི་སྟག་གི་ན་བཞག་འདུག་བོད་རིགས་སྤུན་ཟླ་ལ་ཨ་ནི་ག་འདྲ་ཅིག་རྣམ་འགྱུར་སྟོན་ཡ་དང་ག་རེ་བྱས་ཡོད་པ་དེ་ཅིག་ལྟ་རོགས་གནང་ཟེར་གོ། ལགས་སོ། ད་དེ་ནས་དེ་རིང་གི་ངོ་སྤྲོད་བྱེད་ཡ། ད་དོན་ཚན་གཉིས་པ་དེ། ལེའུ་དྲུག་པ་གི་ནང་གསེས་བཞི་བ་གི་དེའི་ནང་གསེས་བཞི་བ་དེ་རེད། ད་གོང་ནས་ང་ཚོ་དབྱེ་བ་བྱེད་རྒྱུ་ཀ་ཁ་ག་གསུམ་ཡོད་རྒྱུ་ནང་གི་ད་ཁ་བ་དེ་ད་ལྟ་གོང་ནས་བཤད་ཚར་རེད། ད་ད་ལྟ་ག་བ་དེ་རེད། ད་འདིའི་ནང་ལོགས་ནས། ད་ཞྭ་དམར་པ་གི་གདོང་རིས་རྩིས་སྤྲོད་བྱེད་ཡ་ཡིན་ཟེར་ཡ་དེའི་གི་དངོས་ཡོད་གནས་ཚུལ་དེ་ག་འདྲ་ཅིག་ཡིན་ན་དེ་རེད། ད་འདིའི་གི་ནང་ལོགས་ནས། འདིའི་ནང་ལོགས་ནས་ག་རེ་ཕྱིར་ར་ཐོན་མངོན་ཡོད་རེད་ཟེར་ན། མན་ཇུ་བཙན་རྒྱལ་གི་གོ་སྐབས་དེ་ཟིན་ནས་ཨ་ནི་བོད་རྒྱལ་ཁབ་རྩ་མེད་བཟོ་ཡ་གི་ཨ་ནི་དེ་འདྲ་གི་དམིགས་ཡུལ་བཅངས་ཡོད་ཡ་དེ་རང་བཞིན་གི་ཕྱི་ལོགས་མངོན་ཡོད་ཡ་དེ་འདྲ་ཅིག་རེད་ཟེར་གི་འདུག་ཨོ་དེ་ད། ད་ཆིན་བཙན་རྒྱལ་གྱིས་ཨ་ནི་གོར་ཁ་གི་མགོ་བཏགས་ཆོག་ཡ་གི་ཆ་རྐྱེན། མགོ་བཏགས་ཡ་གི་སྐབས་ཆ་རྐྱེན་གསུམ། གསུམ་པ་དེ་ག་རེ་ཆགས་ཡོད་རེད་ན། ཨ་ནི་གོར་ཁ་གི་ཕྱོགས་ནས་ཨ་ནི་ཤི་ཚར་རྒྱུ་གི་ཨ་ནི་བོད་པ་གཅིག་གི་ཨ་ནི་རུས་པ་དེ་རྩིས་སྤྲོད་བྱེད་ཡ་དེ་ཨ་ནི་ཆ་རྐྱེན་གསུམ་པ་དེ་ཆགས་ཡོད་རེད་ཟེར། ད་དེ་ང་ཚོས་གོང་ནས་ངོ་སྤྲོད་བྱས་ན་ངོ་མ་ངོ་མ་ནས་ངོ་སྤྲོད་བྱས་ཚར་བ། ད་དོན་དག་འདི་བལྟས་ཡོང་དུས་སྒང་ལ་ད་ཆ་རྐྱེན་འདི་དཔེ་དེ་ཨ་ཁེ་བོའི་ཆ་རྐྱེན་འདོན་ཡ་དང་གཅིག་པ་གཅིག་རྐྱང་རེད། སྐབས་དེ་ལ་ནི་བོད་ཀྱི་ད་ཅིག་ཉེན་རྟོག་པ་དང་ཁྲིམས་ཁང་གི་སྨན་པ། ཡང་ན་DNA་དེ་འདྲ་གི་ལྟ་མཁན་གི་དེ་འདྲ་གི་ལག་རྩལ་ནི་ཡོད་མ་རེད། དེ་ཡོངས་སུ་གྲུབ་ཡོད་མ་རེད་ཟེར། དེ་འདྲ་གི་ལག་རྩལ་དང་ཨ་ནི་ད་ཅིག་བོད་པ་གི་ཁྲིམས་གི་སྨན་པ་དང་ཡང་ན་ཉེན་རྟོག་གི་ཆེད་ལས་མཁས་པ་གི་ད་སྨན་པ་བརྟག་དཔྱད་བྱེད་འགྲོ་ཡ་དེ་འདྲ་གི་མ་ལག་དེ་ཡོངས་སུ་གྲུབ་ཡོད་མ་རེད་ཟེར། དེ་འདྲའི་འདི་སྒང་ལ་ད་ག་འདྲ་བྱས་ནས་ཨ་ནི་མི་གི་རུས་པ། མི་གྲོངས་ཚར་རྒྱུ་གི་རུས་པ་ཅིག་སྤྲད་དུས་སྒང་ལ་རུས་པ་དེ་ཞྭ་དམར་པ་གི་ཡིན་པ་ག་འདྲ་བྱས་ངོས་འཛིན་བྱེད་ཐུབ་གི་རེད་ཟེར། ག་འདྲ་བྱས་ཧ་གོ་གི་རེད་ཟེར། དོན་འདྲི། ད་ཡིན་ན་ཡང་། ད་ང་ཚོ་གི་འདི་ཚན་པ་ཆུང་ཆུང་འདིའི་ནང་ནས་གོམ་གང་མདུན་སྤོས་ཀྱིས་ག་རེ་བདེན་དཔང་བྱེད་ཀྱི་ཡིན་ཟེར་ན། ཆིན་བཙན་རྒྱལ་གྱིས་ཨ་ནི་ད་ལྟ་གི་ད་མི་གྲོངས་རྒྱུ་དེ་གི་ད་རུས་པ་དེ་ཚོ་ག་འདྲ་ཅིག་ཐག་གཅོད་བྱེད་ཡ་ན་དེའི་སྐོར་ནས་ཨ་ནི་ད། དེའི་སྐོར་ནས་ད་གསལ་བོ་ཅིག་ཕྱི་ལོགས་མངོན་ཡ་དེ་ག་རེ་མངོན་ཡོད་རེད་ཟེར་ན། ཆིན་བཙན་རྒྱལ་གྱི་ད་རེས་ཀྱི་དམག་འཁྲུག་འདིའི་ནང་ལོགས་གི་ད་དོན་དམ་པའི་དམིགས་ཡུལ་དེ་ག་རེ་ཡིན་པ་དེ་གསལ་བོ་ཅིག་ཕྱི་ལོགས་ཐོན་ཡོད་རེད། དེ་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཨ་ནི་གོ་སྐབས་འདི་ཟིན་ནས་བོད་རྒྱལ་ཁབ་རྩ་མེད་བཟོ་ཡ་གི་རེ་བ་བཅངས་ཡོད་རེད་ཟེར་དེ་རེད། ད་འདི་ནི་དེའི་ནང་ལོགས་ནས་ད་ལྟ་ད་དང་པོ་དེ་དེ་རེད། ད་རྒྱབ་ལྗོངས་གི་རྒྱུ་ཆ། ཨ་ནི་བོད་པ་ཞྭ་དམར་པ་གི་ཉེས་པ་དེ་དངོས་གནས་དེ་འདྲ་ཆེན་པོ་ཅིག་ཡོད་རེད་པས། ཞྭ་དམར་པ་ལ་ཉེས་པ་དེ་འདྲ་ཆེན་པོ་ཅིག་ཡོད་རེད་པས་ཟེར། ཨ་ནི་དོགས་འདྲི་དེ་རེད། དེ་ལ་དོན་ཚན་ལྔ་འདྲ་བོ་ཅིག་བཤད་ཀྱི་འདུག་ད་གོར་ཁ་གི་ཕྱོགས་ནས་ཅིག་གཞུང་གི་ཡིག་ཆ་ཡིན་ན་འདྲ། ཨ་ནི་གཞུང་འབྲེལ་མ་ཡིན་པའི་ཡིག་ཆ་ཡིན་ན་འདྲ། དེ་ཚོའི་ནང་ལྟ་ཡོང་དུས་སྒང་ལ། གོར་ཁ་གི་བོད་ལ་བཙན་འཛུལ་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གོར་ཁ་གི་ཕྱོགས་ནས་ཨ་ནི་དེ་གོར་ཁ་དང་བོད་ཀྱི་ཚོང་དོན་གྱི་གོ་སྒྲིག་ཚོང་དོན་གྱི་ལས་དོན་གོ་སྒྲིག་དེ་ལ་ཨ་ནི་འདོད་པ་ཁེངས་མེད་པ། ད་འདི་ཕྱིའི་རྣམ་པ་སྒང་ནས་བལྟས་དུས་སྒང་ལ། ཨ་ནི་གོར་ཁ་གི་ཨ་ནི་ད་ཅིག་ཚོང་ལས་གི་གོ་སྒྲིག་གི་སྒང་ནས་ཨ་ནི་ཁོ་ད་དེ་ལ་འདོད་པ་མ་ཁེངས་ནས་དམག་རྒྱག་ཡ་དེ་འདྲ་གི་རྣམ་པ་ཅིག་དང་། འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། གོར་ཁ་དེའི་སྐབས་སུ་ཧ་ཅང་གི་ག་རེ་ཟེར་དགོས་རེད། ད་དབང་ཤུགས་ཆེན་པོ་དང་ཡང་ན་ཅིག་ད་ག་རེ་ཟེར་དགོས། ཧམ་པ་ཚ་བོ་དེ་འདྲ་ཡིན་པ་དེ་རང་བཞིན་གྱིས་མཚོན་གྱི་ཡོད་རེད། དེ་འདི་ལྟ་བུའི་རྣམ་པ་དེ་ཨ་ནི། ད་གོར་ཁ་ལྟ་བུ་མཚོན་ན་གོར་ཁ་རང་གིས་ཨ་ནི་ད་ག་རེ་ཟེར་དགོས་རེད། ད་ཅིག་སྤྱི་གི་འབྲེལ་བ་དང་ཨ་ནི་ཕྱི་གི་འབྲེལ་བ་གི་སྒང་གི་ཨ་ནི་དྲིལ་བསྒྲགས་གི་སྒང་ནས་ཨ་ནི་ཁོ་རང་ལ་ཏན་ཏན་ཅིག་ག་རེ་ཟེར་དགོས་རེད། གནོད་ཀྱི་ཡོད་ཡ་དེ་འདྲ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ད་གོར་ཁ་གིས། དེ་འདྲ་ཡིན་དུས་སྒང་ལ་ད་གོར་ཁ་གིས་དེའི་སྒང་ལ་དམག་རྒྱག་ཡ་གི་རྒྱུ་མཚན་དེ་དེའི་ཐོག་ལ་ཨ་ནི་རྫུན་ལབ་དགོས་ཡ་རྒྱུ་མཚན་ཅིག་ཆགས་ཀྱི་ཡོད་མ་རེད། ད་དེ་རིང་གི་ད་བལ་ཡུལ་གི་ད་ཡིག་ཚང་དེ་ཚོའི་ནང་ལྟ་ཡོང་དུས་སྒང་ལ་དམག་འཁྲུག་འདིའི་སྐོར་ལ་དམག་འཁྲུག་འདིའི་ཉེས་པ་ཟེར་ན་འདྲ། དེའི་གི་རྒྱུ་རྐྱེན་དེ་ཨ་ནི་ཤ་མེད། ཕྱི་ནས་ཡོང་རྒྱུ་ཕྱི་རྒྱལ་ནས་ཡོང་རྒྱུ་མི་ཤ་མེད་པ་ཡིན་ཟེར་དེ་འདྲ་གི་ཉེས་པ་ཁོ་ལ་ཡོད་ཡ་གི་ཉེས་འཛུགས་དེ་འདྲ་ཡང་བྱས་མི་འདུག་ད་ཉེས་པ་སྒང་ནས་གོང་ནས་ང་ཚོས་ད་ལུང་འདྲེན་མང་པོ་ཅིག་གི་བརྗོད་བྱ་ག་རེ་བསྟན་ཡོད། ཨ་ནི་ཆིན་སྲིད་གཞུང་གི་ཚོང་ཐེངས་མང་པོ་ལ་གསལ་བོ་བྱས་ནས་ཨ་ནི་ཤ་མེད་པ་ཨ་ནི་དེ་དམག་འཁྲུག་འདིའི་ནང་ལོགས་ཀྱི་ཨ་ནི་ད་ཉེས་ཅན་ལྟེ་བ་དེ་ཡིན་པ་ཨ་ནི་ཐེངས་མང་པོ་དེ་འདྲ་བཤད་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་གོར་ཁ་གི་བོད་ལ་བཙན་འཛུལ་བྱེད་ཡ་དེ་ཨ་ནི་ག་རེ་ཟེར་རེད། ཤ་མེད་པ་གི་ཨ་ནི་སྐུལ་སློང་བྱེད་ཡ་ངན་སྐུལ་བྱས་ནས་ཕྲ་མ་བཅུག་ནས་ཨ་ནི་དེ་འདྲ་བྱེད་རྒྱུ་རེད་ཟེར་དེ་འདྲ་བཤད་ཀྱི་ཡོད་རེད། གསུམ་པ། ད་གོར་ཁ་རྒྱལ་ཁབ་ཀྱི་ཨ་ནི་ཁོ་ཚོའི་རྒྱལ་ཁབ་ནང་ལ་བྲོས་ཡོང་མཁན་གྱི་བོད་ཀྱི་བླ་མ་ཟིག་གིས་ངན་སྐུལ་བྱས་པ་ཙམ་གྱིས། ངན་སྐུལ་བྱས་པ་དང་ཡང་ན་སྐུལ་སློང་བྱས་པ་ཙམ་གྱིས་ཨ་ནི་བོད་དང་ཨ་ནི་མན་ཇུ་ལ་དམག་རྒྱག་ཡ་དེ་འདྲ་བྱུང་མི་སྲིད་པ་ཅིག་རེད། དེ་ཡིད་ཆེས་བྱེད་སྟངས་དེ་ལ་ཨ་ནི་ཡིད་ཆེས་བྱེད་ཁག་པོ་འདྲ་བོ་ཅིག་རེད། དེ་ལ་མཆན་ཅིག་བཀོད་ཡ་དེ་ཨ་ནི་ད་གོར་ཁ་ལྟ་བུ་མཚོན་ན་སྐབས་དེར་ད་གཟོད་གོར་ཁ་གི་ད་རྒྱལ་པོ་དང་ཨ་ནི་ཁོ་རང་ཚོ་ད་དབང་འཛིན་པ་དེ་ཚོ་ཡང་ཅིག་ནང་པ་འདྲ་བོ་དེ་འདྲ་ཡང་མ་རེད། དེ་གཅིག་གསུམ་པ་དེ། ཤ་མེད་པ་ལ་ཨ་ནི་དེ་འདྲ་གི་ནུས་པ་ཆེན་པོ་ཅིག་ཡོད་རེད་པས། ཁོ་རང་ལ་དེ་འདྲ་ནུས་པ་ཆེན་པོ་ཡོད་ན་ཡང་ད་ཁོ་རང་ངན་སྐུལ་བྱེད་མཁན་ཅིག་ཡིན་པ་མ། ངན་སྐུལ་བྱེད་མཁན་ཙམ་ཅིག་རེད། ཁོའི་ནུས་པ་དེ་དེ་འདྲ་ཙམ་ཅིག་རེད། དེ་ནས་གོར་ཁ་གི་རྒྱལ་བློན་དེ་ཚོ་ད་དངོས་གནས་དྲང་གནས་ཀྱི་ད་ལག་དམར། ད་ག་རེ་ཟེར་དགོས་རེད། ཉེས་ཅན་ལྟེ་བ་དེ་ཚོ་ཆགས་ཀྱི་ཡོད་རེད། དེ་ནས་ངན་སྐུལ་བྱེད་མཁན་གྱི་ཉེས་པ་དེ་ཨ་ནི་ལག་དམར་པ་གི་ཉེས་པ་ལས་ཡང་ཆེ་བ་དེ་འདྲ་ཡོད་པ། དེ་འདྲ་ཆགས་ཀྱི་ཡོད་རེད། ད་འདི་སྤུ་གུ་ཆུང་ཆུང་ཅིག་ལ་ངན་སྐུལ་དེ་འདྲ་བྱས་ཡོང་དུས་དོན་དག་ལོགས་ཀ་ཆགས་ཀྱི་ཡོད་རེད། དེ་མིན་གི་ད་ངན་སྐུལ་བྱེད་མཁན་གྱི་ཉེས་པ་དང་ཨ་ནི་ལག་དམར་པའི་ཉེས་པ་གཉིས་ཀྱིས་ཨ་ནི་དེ་གཉིས་གོ་ལྡོག་དགོས་ཡ་དེ་འདྲ་ཡོད་མ་རེད། ད་ཡང་སྤུ་གུ་ཆུང་ཆུང་། བྱིས་པ་ཆུང་ཆུང་ལ་དེ་འདྲ་ངན་སྐུལ་བྱས་ན་དེ་དོན་དག་ལོགས་ཀ་ཅིག་ཆགས་ཀྱི་ཡོད་རེད་ཟེར་དེ་རེད། ལྔ་བ། ད་ཡིན་ན་ཡང་ང་ཚོས་ད་བཤད་ནས་ང་ཚོ་ཐོན་ཡག་གི་ཨ་ནི་ལུང་འདྲེན་18པ་ནས་20པ། ལུང་འདྲེན་20པ་དེ་ནི་ག་རེ་བསྟན་གི་རེད་ཟེར་ན། ད་མེས་རྒྱལ་ཡིན་ཟེར་མཁན། ཨ་ནི་བོད་ཀྱི་བདག་པོ་གི་རྒྱལ་ཁབ་ཡིན་ཟེར་མཁན། དེའི་གི་ཨ་ནི་བོད་མིའི་སྒང་ལ་ཧང་སང་དགོས་ཡག་གི་ཨ་ནི་གདུག་རྩུབ་དེ་འདྲ་སླེབས་ཡོང་གི་རེད། འདི་ནི་ངེས་པར་དུ་ན་དགོས་ཡ་ཅིག་ལ། ཨ་ནི་ཆིང་གི་དངུལ་ཁུག་ལོ་རྒྱུས་ཀྱི་ནང་ལོགས་ནས་བསྟན་རྒྱུ་གི་ག་རེ་བསྟན་ཡོད་རེད་ཟེར་ན། ཨ་ནི་ཆིང་གི་དམག་དཔུང་གོར་ཁ་ནས་ཕྱིར་འཐེན་བྱས་ནས་བོད་ལ་འབྱོར་པའི་རྗེས་སུ། ཨ་ནི་བོད་པ་ཁ་ཤས་ཅིག་ལ་ཨ་ནི་དཔེ་དེ་ཉེས་ཆད་ཁྲིམས་ཆད་ནན་པོ་བཏང་ཡོད་རེད། ད་འདིའི་ནང་ལོགས་ནས་ང་ཚོ་གི་དཔེ་མཚོན་ལ་ཨ་ནི་ཤ་མེད་པ་དཔེ་མཚོན། ཤ་མེད་པ་གཅིག་པུ་ཨ་ནི་དཔེ་མཚོན་ལ་བཀོད་ཀྱི་ཡིན་ཟེར་དེ། འོ་དེ་ནི་ད་ལུང་འདྲེན། དེ་ནི་ད་དེ་རིང་གི་དོན་ཚན་གསུམ་པ་དེ། ནང་གསེས་གསུམ་པ་དེའི་ནང་ལོགས་ནས་ད་ལུང་འདྲེན་18ནས་ལུང་འདྲེན་20བར་དུ་ངོ་སྤྲོད་བྱས་ཡ་དང་ངོ་སྤྲོད་བྱས་རེད། དེ་ནས་ལུང་འདྲེན་18པ་དང་མཚོན་ན། ཡིག་ཚང་གི་ཁུངས་དེ་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ཤོག་ངོས་3467 3470་ཐམ་པ། གོང་མ་ཆན་ལུང་ཁྲི་ལོ་57 ཟླ་བ་9་པ། ཕྱི་ལོ་1799 ཟླ་བ་10པའི་ཚེས་18། གོ་ཨ་ཟེར། ད་ད་རེས་གོར་ཁ་གི་ཨ་ནི་ད་གཙང་གི་ཕྱོགས་ལ་ཨ་ནི་ཟིང་ཆ་བསླངས་པ་དེ་ཞྭ་སྨད་པ་གི་ཨ་ནི་ངན་སྐུལ་བྱས་ནས་བྱུང་རྒྱུ་རེད། དེ་མིན་ཆ་ནས་དོན་དངོས་སུ་ཨ་ནི་ཞྭ་སྨད་པ་ཁོ་རང་ད་ཉེས་ཅན་ལྟེ་བ་དེ་རེད། ད་ད་ལྟ་ཨ་ནི་ད་ཇག་རྐུན་གི་དཔོན་པོ་གི་ཨ་ནི་ཁོ་རང་གི་རུས་པ་དེ་ཨ་ནི་ཚུར་རྩིས་སྤྲོད་བྱས་སོང་ཟེར། དེ་ནས་བཀའ་ཐང་ཧྥུ་ཁང་ཨན་ལ་བཀའ་ཐང་ཨ་ནི་ཧྥུ་ཁང་ཨན་སོགས་ལ་བཀའ་བཏང་ནས་ཨ་ནི་དེ་པེ་ཅིན་ལ་རུས་པ་དེ་པེ་ཅིན་ལ་སྐྱེལ་མི་དགོས་པ་བྱས། དེ་ནས་དེ་ད་ཞྭ་སྨད་པ་གི་རུས་པ་དེ་ཨ་ནི་པོ་ཏ་ལ་དང་ཨ་ནི་གཙང་གི་བཀྲ་ཤིས་ལྷུན་པོ་གི་པོ་ཏ་ལ་དང་བཀྲ་ཤིས་ལྷུན་པོ་ལ་རུས་པ་དེ་ཐག་འོ་ཟེར། ད་རུས་པ་དེ་དཔེ་དེ་ད་ཡིན་རྒྱུ་དེ་པོ་ཏ་ལ་གི་རྩེ་ལ་ཨ་ནི་ཞྭ་སྨད་པ་གི་རུས་པ་དེ་ཡང་ཐོག་ད་ནི་མང་ཐག་གི་ཞིག་ཟེར། དེ་ནས་གཙང་བཀྲ་ཤིས་ལྷུན་པོ་ནས་ཡང་དེ་དེ་བཞིན་བྱས་ཟེར། དེ་མ་ཚད་ཨ་ནི་ད་ལྟ་ད་ཆབ་མདོ་དང་དར་རྩེ་མདོ་གི་དགོན་པ་ཆེན་པོ་དེ་ཚོའི་ནང་ནས་ཡང་ཨ་ནི་ད་ལྟ་ད་ཞྭ་སྨད་པ་གི་རུས་པ། ད་ཞྭ་སྨད་པ་ཡོད་མ་རེད། ད་ཁོ་ཉེ་བ་དང་ཡ་དེ་རུས་པ་ཉེ་བ་དང་གོ་ད་རུས་པ་དེ་དཔེ་དེ་དགོན་པ་སོ་སོ་ལ་ནི་བཀའ་དགོས་པ་རེད། དེ་ནས་ད་ཁོ་རང་གི་ཉེ་བ་དང་དེ་ཚོ་ཚང་མ་ཁྲིད་ནས་ཨ་ནི་ད་དེ་བཀའ་དེ་བསྒྲགས་ནས་ཨ་ནི་ད་ཁོང་ཉེ་བ་དེ་བསྒྲགས་ནས་ཨ་ནི་མི་མང་ལ་བསྟན་ནས་ད་མི་མང་ལ་ཕྱི་ནང་འཇིགས་སྣང་སྐུལ་དགོས་པ་རེད་ཟེར་དེ་རེད། དེ་ནས་ལུང་འདྲེན་19་པ། ཡིག་ཚང་གི་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ་ཤོག་ངོས་3707 གོང་དུ་3476་ནས་3478། གོང་མ་ཆན་ལུང་ཁྲི་ལོ་57 ཟླ་བ་9་པ་སྤྱི་ལོ་1792 ཟླ་བ་10་པའི་ཚེས་31། ཡང་བཀའ་ཟེར། གཞན་དེ་གོར་ཁ་གི་ད་ལྟ་ཞྭ་སྨད་པ་གི་ད་རུས་གདུང་དེ་གནས་ཚུལ་སྐྱེལ་ཡོང་དགོས་པ་རེད། ཨ་ནི་དེ་ལ་ངོ་མ་བཀའ་བཏང་ནས་ཨ་ནི་དེ་ད་དབུས་དང་གཙང་། ཆེན་ཤིག་གཙང་ཟེར་གི་འདུག་ད་གཙང་དང་དབུས་དང་དེ་ནས་ཆབ་མདོ་ལ་སོགས་པ་གི་ནི་དགོན་པ་དེ་ཚོ་གི་ད་རྩིས་ལ་འདོགས་དགོས་ཡ་གི་བཀའ་དེ་བཏང་ཡོད་ཟེར། ད་དེ་རིང་བསམ་བློ་བཏང་བ་ཡིན་ན། ད་བོད་གི་དཔེར་ན་པོ་ཏ་ལ་དང་ཨ་ནི་གཙང་བཀྲ་ཤིས་ལྷུན་པོ་ལ་སོགས་པ་དེ་ཚོ་དཔེ་དེ་བཀྲ་ཤིས་པའི་ཨ་ནི་ད་ནང་པའི་གནས་རྩ་ཆེན་དེ་འདྲ་རེད། དེ་འདྲ་ཡིན་དུས་སྒང་ལ་དེ་ལ་ཨ་ནི་ད་བླ་མ་སེར་མོ་བ་ཟེར་གི་རེད། ད་བླ་མ་དེ་ཚོ་ཡིས་ཨ་ནི་ཅིག་བཀྲ་མ་ཤིས་ཡ་དེ་འདྲ་མཐོང་སྲིད་གི་རེད། དེ་འདྲའི་སྒང་ལ་ད་དབུས་དང་གཙང་དང་དེ་ནས་ཆབ་མདོ་ལ་སོགས་པ་གི་ཨ་ནི་གཞུང་ལེན་ད་ལེན་ཆེན་དེ་ཚོ་གི་མདུན་ནས་ཨ་ནི་དེ་ལ་རུས་པ་དེ་ཡར་བཏགས་ནས་ཨ་ནི་བཀའ་ཡིག་དེ་ད་ཁོ་ཉེ་བ་ཉེས་ཅན་གི་བཀའ་ཡིག་དེ་བསྒྲགས་དགོས་པ་རེད། དེ་ནས་ད་བླ་མ་ཚོས་མཐོང་བ་དང་ཨ་ནི་མི་མང་གིས་མཐོང་དུས་སྒང་ལ་ད་དཔེ་དེ་སེམས་ལ་འདར་ཤུགས་རྒྱག་གི་རེད། དེ་འདྲ་བྱས་ན་དེ་འདྲ་གི་ཞེད་སྣང་སྐུལ་ཐུབ་གི་རེད། དེའི་ད་བྱེད་སྟངས་དེ་དེའི་ཚེ་ཅིག་ཡག་འདྲ་བོ་ཅིག་རེད། ཨ་ནི་དེ་འདྲ་ཁ་ཅིག་དང་། དེ་ནས་ལུང་འདྲེན་20་ཐམ་པ། ཡང་ཡིག་ཚང་གི་ཁུངས་དེ་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ཤོག་གྲངས་3486་ནས་3489། གོང་མ་ཆན་ལུང་ཁྲི་ལོ་57 ཟླ་བ་10་པ། སྤྱི་ལོ་1792 ཟླ་བ་12་པའི་ཚེས་4། ཡང་དམག་དོན་བློན་ཆེན་སོགས་ལ་བཀའ་ཟེར། ད་གཞན་ད་ལྟ་འདི་ཧི་ལིང་གི་ཨ་ནི་སྙན་ཞུ་ཕུལ་དོན་ལ་ཟེར། ད་ལྟ་ཞྭ་དམར་པ་གི་ཨ་ནི་ནང་མི་དེ་ཚོ་ལ་ཞིབ་འཇུག་བྱས། ད་གཉེན་ཉེ་དེ་ཚོ་ལ་ཞིབ་འཇུག་བྱས་ཡིན་ཟེར། ཨ་ནི་ཁོ་རང་གི་ད་ལྟ་ཚ་བོ། ཁོ་རང་ཚ་བོའི་མིང་དེ་གང་ཞིག་དང་། ཚ་བོ་བློ་བཟང་སྦྱིན་པ་འདྲ་བོ་ཅིག་སྦྱིན་པ་འདྲ་བོ་ཅིག་རེད་ཟེར། དེ་ནས་བོད་ཡིག་གི་ཡིག་ཆ་གཞན་དག་ནང་ལ་པཎ་ཆེན་སྐུ་ཕྲེང་དྲུག་པའི་གཅེན་པོ་དྲུང་པ་ཧུ་ཐོག་ཐུ། བཀྲ་ཤིས་ལྷུན་པོའི་རྫ་ས་བླ་མ་བློ་བཟང་སྦྱིན་པ། རྫ་ས་བླ་མ་བློ་བཟང་སྦྱིན་པ་ཟེར། དེ་འདྲ་བྱས་བྲིས་འདུག་གང་ལྟར་ཀྱང་ད་དེ་ཚོ་ལ་སོགས་པ་མི་སེམས་ལ་ཨ་ནི་ཁོ་ཚོ་ཉེས་ཅན་ཡིན་དུས་སྒང་ལ་ཁོ་ཚོ་དེ་ད་ཉེས་པ་གཏོང་དགོས་རེད། ད་ཐག་གཅོད་འབྲིང་གྲས་ཀྱི་ཁྲིམས་སོགས་ལྟར་ཨ་ནི་ཁོ་རང་ཚོ་ད་ཁོ་རང་ཚོ་གི་ཞྭ་དམར་པ་ཉེས་པ་ཇི་ཙམ་ཁོ་རང་ཚོ་ཉེས་པ་ཡོད་རེད་ཟེར། ཨ་ནི་དེ་ནི་སྐུ་གཅོད་ཡག་གི་ཨ་ནི་དེ་འདྲ་གི་ཅིག་སྙན་ཞུ་ནང་ལ་སྐུ་གཅོད་ཡག་དེ་འདྲ་སྐུ་གཅོད་ཆོག་ཡག་དེ་འདྲ་གི་སྙན་ཞུ་ཕུལ་འདུག་ཟེར། དེའི་ནང་ལོགས་ནས་ཨ་ནི་ཁོ་རང་གི་དེ་ནས་ད་མངའ་རིས་ལ་སོགས་པ་ནི་ཁོ་ཚོ་ཕོ་མོ་ཆེ་ཆུང་མི་བདུན་ད་རྒྱང་ཕུད་བཏང་གི་ཡིན་ཟེར། ད་ཁོ་ཚོ་རྒྱང་ཕུད་བཏང་ས་དེ་ལ་ཁོ་རང་ཚོ་དེ་བྲིས་འདུག་ད་རྒྱང་རིང་གི་རྫ་སྟུག་ཡོད་ས་གི་ས་ཆ་ལ་ཡིན་རྒྱུ་ཅིག་ས་མཐོ་སུ་ས་མཐོ་བ་བུད་དེ་ད་མཐའ་འཁོར་མཐའ་འཁོར་དེ་འདྲ་བྱེད་དགོས་ས་རེད། དེ་ལ་ནི་རྒྱང་ཕུད་བཏང་ཡ། བཏང་ན་འགྲིག་གི་རེད་པས་ཟེར། དེ་ནས། ཨ་ནི་ད་ས་རྒྱང་རིང་གི་ས་ད་མཐའ་འཁོར་གི་ཡུལ་ལ་ཨ་ནི་རྒྱང་ཕུད་བཏང་ཡ་དང་། ཨ་ནི་དེ་ནས་ད་མཐའ་འཁོར་གི་ས་ཆ་དེ་ལ་བསྡད་མཁན་གི་བློན་པོ་བྱས་རྗེས་ཅན་དེ་ཚོ་ལ་ཨ་ནི་བྲན་གཡོག་ཏུ་སྤྲད་ན་འགྲིག་གི་རེད་པས་ཟེར། ད་དེ་འདྲ་གི་ད་ལྟ་ལིན་ཧི་ལིན་གིས་ཨ་ནི་དེ་འདྲ་གི་ཡང་སྙན་ཞུ་ཅིག་ཕུལ་འདུག་འོ་ལ་སོགས་པ་བཤད་གི་འདུག་ཟེར། དེ་འདི་སྒང་ལ། ད་བོད་ནང་ལོགས་ནས་ཨ་ནི་ད་ང་ཚོ་གི་ཁྲིམས་དང་ལུགས་སྲོལ་དེ་ད་ཐག་གཅོད་འབྲིང་གྲས་ཀྱི་ཁྲིམས་སྲོལ་དེ་ད་མན་ཇུ་གི་ཁྲིམས་སྲོལ་དེ་ཚོ་ཤེས་ནི་མ་རེད། དེ་ནས་ཀྱང་གི་ད་ཞྭ་དམར་བ་གི་གཉེན་ཉེ་ཚ་བོ་བློ་བཟང་ཟེར་ཡ་སོགས་ད་ཉེས་ཅན་གསུམ་དང་། ཨ་ནི་དེ་ནི་ཉེས་ཅན་གསུམ་ད་ཅིན་ལ་ཁྲིད་ནས། ཅིན་ལ་ཁྲིད་ན་པེ་ཅིན་ལ་ཁྲིད་ཤོག་ཟེར་བ་རེད། ཅིན་ལ་ཁྲིད་ཡོང་ནས་ཨ་ནི་ད་ལྟ་ད་ཁོ་རང་ཚོ་དེ་ཅའོ་པུ་ཀྲི་ཙུའི་ཅའོ་པུ་ཟེར་ཡ་དེ་ད་ཁོ་རང་ཚོ་ཉེས་པ་བཏང་ས་གི་ཨ་ནི་ལྷན་ཁང་དེ་ལ་ཨ་ནི་སྤྲད་ནས་ཨ་ནི་ཉེས་ཆད་གཏོང་དགོས་རེད། ཉེས་ཆད་གཅོད་དགོས་རེད་ཟེར། དེ་ནས། ད་གཞན་པ་མངའ་རིས་ལ་སོགས་པ་མི་བདུན་དེ། ད་སི་ཁྲོན་སྤྱི་ཁྱབ་ལ་རྩིས་སྤྲོད་བྱས་ནས། ཨ་ནི་ད་ལྟ་གི་ལིའང་ཀོང་དང་ཨ་ནི་དེ་ནས་ཧྥུ་ཅན་ལ་སོགས་པ་གི་ཨ་ནི་དེ་འདྲ་གི་ད་རྫ་སྟུག་ཡོད་ས་གི་ཨ་ནི་ས་ཆ་དེ་ཚོ་ལ་ཨ་ནི་ཐོངས། ད་རྒྱང་ཕུད་དུ་ཐོངས་ཟེར། ཁོང་ཚོ་ཨ་ནི་པེ་ཅིན་ལ་ཁྲིད་ཡོང་བ་མ་རེད་ཟེར་ཏེ། འོ་ད་དེ་ནས་ད་ནང་དོན་ཚན་བཞི་པའི་ནང་གསེས་གསུམ་པ་དེའི་ནང་ཚན་གསུམ་པ་དེ་དེ་རེད། ད་ལུང་འདྲེན་18ནས་20ཐམ་པ་བར་དུ་དབྱེ་ཞིབ། ད་དབྱེ་ཞིབ་དེ་ལ་དོན་ཚན། འོ་ད་དེ་དབྱེ་ཞིབ་དོན་ཚན་མང་པོ་ཞིག་འདུག་ད་ད་རེས་ཚར་གི་ཞིག་ན་ནི་དུས་ཚོད་དེ་ཙམ་འགོར་ས་རེད། ད་འདི་ནས་བཞག་བྱས་ན། ཨ་ནི་ད་ལུང་འདྲེན་18ནས་20ཐམ་པ་བར་དུ་ངོ་སྤྲོད་བྱས། དེའི་གི་དབྱེ་ཞིབ་དེ་ལ་དཔེ་དེ་ད་ཚན་པ་མང་པོ་ཅིག་ཡིན་འདུག་ཚན་པ་དོན་ཚན་13འདྲ་བོ་ཅིག་འདུག་དེ་འདྲའི་སྒང་ལ་ད་ད་རེས་དེ་ཚར་གི་ཞིག་ན་དཔེ་དེ་ཆུ་ཚོད་ཞེ་པོ་འགོར་ཚར་རེད། དེ་འདྲའི་སྒང་ལ་ད་ད་རེས་ཀྱི་ངོ་སྤྲོད་དེ་འདི་ནས་མཚམས་བཞག་བྱས་ན། ཨ་ནི་བདུན་ཕྲག་རྗེས་མ་ནང་ལོགས་ལ། ཨ་ནི་ད་ལྟ་གི་ད་གོང་གི་ལུང་འདྲེན་18ནས་20ཐམ་པ་བར་དུ་དབྱེ་ཞིབ་བྱེད་ཡག་གི་ཨ་ནི་དོན་ཚན་དེ་ཚོ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ལགས་སོ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། རྗེས་མ་ནང་མཇལ་ཡོང་། རྗེས་མ་ནང་མཇལ་ཡོང་།